མདོ་པདྨ་རཱ་ག་བཀའ་རྒྱ་བཞག་ས་ས་འདི་རེད་ལ་གྱོང་ཅིག་འདོན་ཚང་དེ་ནི་དེ་བཀའ་རྒྱ་བཞག་ཅིག་དེ་དང་གྱོང་འདོན་ཅིག་དེ་དེ་འདྲ་བྱས་ད་མ་ས་འདི་བྱས་ཟེར། དེ་ནས་ད་ས་ཁ་བ་འདི་རྩེད་མོ་ཟེར་གྱི་ད་དེ་བུ་མོ་ནང་གི་ཡར་ལ་དེ་ནས། སྟོང་གི་ཨ་བོ་སྟག་དང་འདྲ་སྟག་རི་མོ་འདྲ་ལས་གྱོང་ཅིག་འདོན། ཨོ་ཡ། སྟེང་ཆེན་ཨ་བོ་གཟིག་དང་འདྲ་གཟིག་ཐིག་ལེ་འདྲ་ལས་གྱོང་ཅིག་འདོན། དེ་རེད། དེ་ཟེར་ཡ་དེ་དེ་འདྲ་བྱས་ཡག་ལ་ལེན་རྒྱུ་ནན་ཐལ་ཟེར། ད་ནི་ཁོང་ཚོ་གྱོང་པ་ནང་ཕྱིར་དེ་ནི། མྱི་ངེད་ཚོ་ས་གི་བྲན་དང་འདྲ་ལང་ཤ་མོ་རི་དེ་གྱེན་འཇུག་རེད་ཟེར་མ་ཨ་ཙི། དེ་གྱོང་ར་ཁྲ་མོ་ཡེ་ཟེར་ནི་གྱོང་པ་དཔོན་གཡོག་ཇག་ལ་ཕེབས་ཚོ་ད་ཇག་ཐོན་ཤོག་ཚོ་ཤོག་ཟེར། ས་ར་ཁྲ་མོ་ཡེ་ཟེར་ནི་ས་གི་དཔོན་གཡོག་ཇག་ལ་ཕེབས་ཚོ་དེ་ད་དེ་ཇག་ཐོན་ས་ཤོག་ཟེར་གྱི་རེད། ཡ། དེ་ནི་ལས་ཀ་ཚང་ཡོད་ཀྱི་རེད་ལེ། རེད་རེད། ཚང་ཡོད་དུས་དེ་ན་ལ། དེ་ནས་འོ་ཞ་ཚོང་ཡས་ཚོང་ཁ་འདྲ་ཞིག་གི་ཚོང་མེད་ཤིང་ཁ་འདྲ་ཞིག་གི་ཤི་པའི་བ་ར་ཙི་ཟིག་གི་མེད་པའི་སྒོང་ཆི་བྱས་ཟིག་གི་དེ་འོང་དེ་ཅི་ནན་ཞིག་རེད། ཡ། དུད་འགྲོ་ཤ་ཚང་ལྡན་རྒྱས་སུ་ན། དེ་ནས་ད་གྱོང་ཁ་ཞུགས་ཚར་དུས་དེ་ནས་གྱོང་ཤི་ནས་ད་དུས་སེ་ཤུགས་འདྲ་གྱོང་ངན་ནས་ད་དུས་ངན་ཤུགས་འདྲ་གྱོང་ཕྱི་ནང་མེད་པ་ཡ་ཡི་ཁོང་ལྷ་ལ་ལས་དཀྱིལ་འཁོར་ཡིན་བ་འདྲ་ཛ་དེ་ནས་དེ་ཚོ་མང་ཡིན་མ་ཅང་ཅང་ཕྱི་ནང་མེད་པར་ལྟད་མོ་ད་དེ་དེ་དུས་གྱོང་གྱོང་བསྟན་ར་ཙམ་དུད་འགྲོ་བྱེད་ད་ཟེར།